ཨོ་ཁེ། ད་ད་ལྟ་པཱ་ལགས་མཉམ་དུ་ལ་ད་ལྟ་ན་བཟའ་ཅིག་ཁ་སང་བརྙན་ཐུང་དང་པོ་དེ་ལ་ཞལ་འདེབས་སླེབས་སོང་། དེ་ཚོ་ད་ལྟ་ན་བཟའ་སྒོ་ནས་ཉོ་ག་འགྲོ་ཡ་རེད་ཤག་རོ། ཨ་ནི་པཱ་ལགས་ད་དེ་རིང་ཁོ་ཚོ་ཤུཊ་བྱེད་ཁ་ཤས་ཤིག་སླེབས་འདུག་རོ། ངས་རྣམ་པ་ཚོ་སྟོན་དགོས་རོ། ན་བཟའ། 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 ན་བཟའ་ཁ་ཤས་ཤིག་ཉོ་དགོས་འདུག་ཁ་སང་ཞལ་འདེབས་སླེབས་འདུག་ཡང་བསྐྱར་དུ། ཨ་ནི་ན་བཟའ་བྱས། ད་འདི་བརྙན་ཐུང་འདི་ཏིས་རིང་པོ་འགྲོ་ཆགས་ཀྱི་རེད་རོ། ཨ་ནི་ཁ་སང་ན་བཟའ་གཅིག་པོ་མ་རེད། ད་ཨ་ནི་ད་ལྟ་ཕྱག་རྟེན་གྱི་ཞལ་འདེབས་མང་པོ་སླེབས་སོང་ཁ་སང་། དེ་ཆ་ཚང་གཅིག་ལིསི་ད་ལྟ་བྱས་ནས་བཞག་དགོས་རོ། ཨོ་ཁེ། ད་དེ། ང་དེ་གྷན་དྷི་ཅོག་ལ་ཡོད་ད། གྷན་དྷི་ཅོག་ལ་འགྲོ་འདོད་ཡོད། རོ། ཨོ་དེ་དེ་ཤ་ལེ་ཡིན་ད། དེ། ད་ཡང་དེ་རིང་སྒོ་ནས་ཤོ་པིང་བྱེད་རོ། ད་དེ། ན་བཟའ་ཉོ་ས་དེ་སླེབས་ད་པཱ་ལགས་ང་ཚོ། རོ། ད་དེ་རིང་ཊིམ་ཚང་མ་སླེབས་ཡོད་ད་དེ། ནེ་པཱལ་གྱི། Direct from Nepal. Yo, yo, team. དེ་ང་ཚོ་ཌའི་རེག་ཊར། Thank you, sir. ཨོ་ལེ་རེད། ཝན་ཡིན་ན་ཝ་ལ་ད། དེ་པ་ཅི་ཟེར་འདུག་ག་Just a side girl. ད་ང་ཚོ་དེ་ཤུཊ་བྱས། ཨ་ནི་ཕ་དེ། ཟླ་བ། བསོད་ནམས། ནམ་མཁའ། and དཀར་ཟས། ཨ་ནི་ཟླ་བ། ཟླ་བ་ཡོད་རོ། ཨ་ནི་དེ་རྒྱལ་པོ། ད་ང་ཚོ་ཟླ་བ་འོང་ད་ཐའི་ཁ་ལག་ཟ་རོ། ཐའི་འགྲོ་ཆ་རོ་བྱེད་ཤི། དང་པོ་པོ་ཨ་ཤི་ང་དང་། ཨོ་ཁེ། ད་ང་ཚོ་དེ་ཁ་སང་ད་ལྟ་ན་བཟའ་འདི་བྱེད་ག་སླེབས་རོ་ང་ཚོ། 888། 888། ད་དེ། ད་པཱ་ལགས་དེ་ཁ་ཆེ་ང་ཚོ་ཁ་སང་དེ་བསྐྱར་དུ་སླེབས་རོ་དེ་རིང་། རེད། བསྐྱར་དུ་སླེབས་རེད། ཉོ་ས་ལ་ཡང་འགྱོ་ལེ། ད་འདི་ད་དེ་རེད་རེད། ཨོ་འདི་འདི་ས། འདི་འདི་སྐྱོ་བ་དེ་རེད། འདི་ན་བཟའ་ཏེ་སྐྱོ་བ་དེ་རེད་ཤག་སྐྲ་པོ་འདུག་ད་དེ་ལག་པ་འཛིན་ད། འདུག་ཀྲབ་ཀྲབ་རེད་ཤག་ཀྲབ་ཀྲབ་རེད་ཤག་ཁྱེད་ཚོ་ལྟ་ད་ལྟ་དགོས་ན། དེ་དེ་རེད་ད། གཅིག་འདི་ཡག་ག་དེ་འདི་རེད་ཤག་དེ། དེ་ཐུག་ག་འདུག་གོ་ལ། འདི་ཐུག་ག་དེ་རེད། ད་འདི་ང་ཚོ་ཕྱུ་པ་དང་དེ་འདྲ་བཟོ་གི་འདུག་བ། དེ་རེད་དེ་གཅིག་པ་རེད་ཤག་ཡ། དེ་ཁོ་དེ་རེད་རེད་ས། ད་འདི་ང་ཚོ་ག་རེ་ཟེར་ན་འདི་བྱས་རེད། ན་བཟའ་ཉོ་དགོས་རྩ་དོན་དེ་ག་རེ་ཟེར་ན་ང་ལོ་མང་པོ་ཅིག་ལ་དྭགས་ལ་ཡ་གནས་སྐོར་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་ལ་དྭགས་ལ་གནས་སྐོར་འགྲོ་དུས་སྒང་ལ་ཨ་ནི་དགོན་པ་མང་པོའི་ནང་ལོགས་ལ། འདི་ག་རེ་ཟེར་ར། ན་བཟའ་དེ་ཚོ་དཔེ་ག་རེ་ཟེར་ར་ཅིག་ཐ་ལ་བོག་བོག་འདྲ་དེ་སྐྱོ་པོ་འདྲ་པོ་ཤེས་སོང་ང་རང་གིས། ད་ག་རེ་ཟེར་ན་སྐུ་དེ་ག་དུས་བཞེངས་ཡོད་ན་དུས་དུས་ནས་ན་བཟའ་གཡོགས་ནས་བཞག་འདྲ་པོ་ཅིག་ཤེས་ཀྱི་འདུག་རེད་བ། ལོ་ད་བ་ལ་རྡོ་རྗེ་གདན་འདྲ་པོ་རྦད་དེ་ཉི་མ་རེ་ལ་རྦད་དེ་ན་བཟའ་མང་པོ་བརྗེ་པོ་རྒྱག་ཡ་ད་དེ་འདྲའི་གི་ལོ་རྒྱུས་དེ་མཐོང་མ་སོང་ཨ། དེ་མ་མཐོང་དུས་སྒང་ལ་ད་ངས་བསམ་སོང་། ད་ཡུལ་ལ་ཡ་དངོས་གནས་དྲང་གནས་ས་མཐོན་པོ་རེད། ན་བཟའ་དེ་ཚོ་དཀོན་པོ་ཡིན་གྱི་རེད། ཨ་ནི་འདི་བྱས་ཙང་ཡ་གི་ལ་ཕུལ་མཁན་ཟེར་ཞེ་དྲག་མེད་ཡིན་ས་རེད་བསམ་བསམ་དྲན་སོང་། འདི་བྱས་དུས་ད་ང་ཚོ་དེ་ནས་འགྲོ་བྱས་ནས་གནས་མཆོག་རྡོ་རྗེ་གདན་ལ་བརྐྱངས་ཕྱག་མཎྜལ་ཚོགས་བསགས་སྒྲིབ་སྦྱང་གནང་མཁན་གྱི་ཨ་ནེ་ཡོངས་ཀྱི་ཨ་ནེ་ག་རེ་ཟེར་ར། ད་ཞལ་འདེབས་དང་ད་ག་འདྲ་བོ་ཟས་འཐུང་བའི་ལྷག་མ་གི་པེ་ཤག་ཐོག་ནས་ཀྱི་ན་བཟའ་ཞིག་ཉོས་བྱས་ནས་ད་ཡར་ལ་དྭགས་ལ་ཡང་ན་དགོན་པ་ཚང་མ་ལ་ག་ཚོད་ཁེབས་ཐུབ་ཐུབ་ཅིག་འགྲོ་ཡས་ཀྱི་བསམ་བློ་ཅིག་འཁོར་བསྡད་པ་རེད། ད་འདི་བྱས་ཙང་ད་ད་ལོ་ང་ཚོས་ག་རེ་ཟེར་ན་ཡར་ལ་དྭགས་ལ་འགྲོ་བྱས་ན་སྟོན་པའི་གི་སྐུ་ག་ཚོད་འདུག་ན་སྟོན་པའི་སྐུ་དེ་ཚོ་ལ་ན་བཟའ་བརྗེ་པོ་རྒྱག་ཡས་ཆེད་དུ་ལ་ཨ་ནི་ན་བཟའ་ཉོ་ཡས་འགོ་བཙུགས་པ་ཡིན། ད་དེའི་སྒང་ལ་འགོ་བཙུགས་ཚར་ཞོར་ལ་ད་ད་ལྟ་ཕྱིས་སུ་ཡང་མི་མང་པོ་གིས་ད་དེ་གསལ་བསྒྲགས་འགྲོ་དུས་སྒང་ལ་ཡུ་ཊུབ་ནང་ལ་གསལ་བསྒྲགས་འགྲོ་དུས་སྒང་ལ་ད་ཞལ་འདེབས་རྒྱག་མཁན་ཡང་ག་ལ་ག་ཚོད་སླེབས་ཡོང་གི་འདུག་འདི་བྱས་ཙང་ད་ད་རེས་ཁ་སང་ང་ཚོ་གིས་ཡག་ག་རེད། ཡག་ག་དེ་དེ་འདྲའི་ཐང་གཅིག་དང་སྐྱོ་བ་དེ་ཐང་གཅིག་ཉོས་པ་རེད། ད་ད་རེས་ཡག་ག་དེ་ཐང་བཞི་ཉོས་བཞག་ན་བསམ་སོང་། མ་རེད་པས། རེད་བ། ཡག་ག་དེ་ཐང་བཞི་ཉོས་བཞག་ན། རེད། ཨ་ནི་ཐང་གཅིག་ལ་མི་ཊར་30་30་འདུག་འདི་ཚོ་རེད། ད་འདི་མ་རེད་ཤག་འདི་ཐང་ག་མི་ཊར་འདི་ག་ཡོད་སོ་ཨ་ཏང་ཡང་ཧ། འོ་འདི་སྒང་ལ་མི་ཊར་ཡོད་རེད། དེ་སི་ད་ཚང་མ་ལ་འདི་ནང་ལ་མི་ཊར་ཡོད་རེད། འདི་མི་ཊར་དེ་གང་ཚང་ཡོད་རེད། མི་ཊར་གང་ཚང་ཡོད་རྒྱུ་རེད། ད་རྗེས་མ་ནས་ང་ཚོའི་མི་གཟིགས་དགོས་ཀྱི་འདུག་ན། དེ་རྡོ་རྗེ་གདན་ལ་ཡོང་ནས་ན་བཟའ་གཟིགས་དགོས་ཀྱི་འདུག་ན། སངས་རྒྱས་བཅོམ་ལྡན་འདས་ལ་ན་བཟའ་དེ་མི་ཊར་9་འགྲོ་གི་ཡོད་རེད། མི་ཊར་9་འགྲོ་གི་ཡོད་རེད། དེ་ཡིན་ན་ཁོང་ཚོས་དེ་ནས་པེ་ཀིང་བྱས་ནས་པེ་ཀེ་ཊི་པེ་ཀེ་ཊི་ན་བཟའ་སེ་ཊི་སེ་ཊི་སེ་ཊི་བྱས་ནས་བཞག་གི་འདུག་བ། एक सेट दिखाओ तो इसको दो। ད་འདི་སེ་ཊི་གཅིག་རེད། འདི་ནང་ལོགས་ལ་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་འདི་མི་ཊར་9་ཡོད་ལབ་ཀྱི་ཡོད་རེད། དགུ་ཡོད་མ་རེད། འདི་ལ་དགུ་ཡོད་མ་རེད། སེན་ཊི་མི་ཊར་80་80་བྱས་པ་ཅིག་གི་ཨ་ནི་གསུམ་ཡོད་རེད། འདི་ནང་ལོགས་ལ་གསུམ་ཡོད་རེད། ད་ང་ཚོ་ག་རེ་ཟེར་ན་མི་ཊར་ནབ་ནས་མི་ཊར་ཁོ་རང་གང་ཚང་ནབ་ནས་གི་ཉོ་ཡ་གི་འདི་བྱས་ཡོད་རེད། འདི་སྐྱོ་བ་དེ་རེད། འདི་སྐྱོ་བ་དེ་རེད། ཨ་ནི་ད་ང་ཚོ་གི་ད་འདི་བྱས་དུས་གང་ལ་འདི་ཡག་ག་དེ་རེད། འོ་འདུག་ཟེར་ནས་ང་ཚོ་ཉོ་ཡ་བྱས་རེད། ད་ང་ཚོས་ད་ནི་དེ་མི་ཊར་30་30་30་བྱས་པ་དེ་ཡག་ག་དེ་མཐུག་ག་དེ། ད་ཡག་ཤོས་དེ་བརྩི་གི་ཡོད་རེད། རེད་བ། ད་འདི་ལ་འདི་ང་ཚོ་མི་གི་གྲྭ་པ་དེ་ཚོ་གི་བླ་མ་བླ་ཆེན་དེ་ཚོ་གི་སྟོད་འགག་འདྲ་བོ་དང་འདྲ་མི་འདྲ་སེར་པོ་དེ་འདི་འདྲ་སེམས་ཀྱི་འདུག་བ། དེ་ཚོ་རྒྱུད་པ་དེ་རེད། ཨ་ནི་འོ་འདི་བྱས་ཙང་ད་ད་རིང་ང་ཚོ་འདི་གི་ཐན་བཞི་ཉོ་ཡ་བྱས་པ་རེད། ཨ་ནི་འདི་ལ་ཁ་སང་ཁོང་ཚོས་परचून रेट क्या बोला था? पहले तुमने परचून रेट क्या बोला था इसका रेट? ये रेट यहाँ दुकान का। दुकान का रेट? 220। 240་རེད་ཟེར་གི་ཡོད་རེད། अब मेरे को क्या रेट दे रहे हैं आप? 146। 146। 146। अभी इस वक्त हम 146 दे देंगे, 140 देंगे हम आपको बस। ये नोट कर लेना, हम 140 मीटर देंगे, इसलिए बता रहा हूँ भाई, नाप तोल का करना पड़ेगा, हम भी तो थोड़ा नाप तोल करना पड़ेगा लगता है। आपने फिक्स तो बताया, आपने फिक्स तो बताया, फिर भी हम थोड़ा सा नाप तोल करेंगे, ज्यादा नहीं, ठीक है ना? 140 के हिसाब से। अब हम लड़के लोग कलर छांटो, डायरेक्टर साहब कलर छांटो, इसमें क्या कलर चाहिए, कौन सा रिमोट चाहिए, रिमोट छांटो आप लोग। ཀོ་ལི་ཊི་ཚང་མ་གཅིག་པ་རེད། क्वालिटी ठीक पर है, रिमोट डिजाइन देखो आप लोग। सब एक ही है। सब एक ही है। रिमोट देखो, आप लोगों का पसंद ले लो, चार थान ले लो, चार थान जो पसंद है वो ले लो। रिमोट, सब रिमोट अलग अलग है, खोलना तो थोड़ा खोल खोल के देखो। བདམས་བྱུང་། ང་བདམས་ཚར་ད། ཁ་སང་བདམས་ཚར། བདམས་ཚར་རེད། ང་ཁ་སང་དང་པོ་བདམས་ཚར་རོ། པ་ལགས་ནི་དེ་ལས་ཚར། འདི་ཊང་ཀ་རེད། འདི་པའི་ཙེ་ཀྲུག་རེད་ཤག་དེ། འདི་པའི་ཙེ་ཀྲུག་རེད་ཤག་འདི་ཡང་འཁོར་ལོ་རེད་ཤག་འདི་གཉིས་ཀྱི་ནམ་མཁའ་བ་ཅིག་བདམས་ཀྱིན། རི་མོ་འདི་འདུག་འདི་ཡག་པོ་འདུག་ནམ་མཁའ་བདམས་ཀྱིན་འདི། ཡ་འདི་གཅིག་བྱས་ཨ་ནི། अब यहाँ भी है ये लो, रिमोट इधर भी है, देखो। པཱ་ལགས་ཡིན་འདུག་པཱ་ལགས་ཡིན་འདུག་གཅིག་པ་རེད། ང་ཚོ་ ང་ཚོ་སུས་བདམས་ན་གཅིག་པ་རེད་ཡ། པཱ་ལགས་ ལོ་འགྲོ་མེད་ད། པཱ་ལགས་ཡིན་འདུག་ཡ་སབ། པཱ་ལགས་ཡིན་འདུག་ད། ये देखो। ཟླ་བ་ག་རེད་ཟླ་བ། ཟླ་བ། འདི་ག་འདྲ་འདུག་ཡ་འདི། ཚོན་ཁྲ་འདི་རེད། འོ་འདི་བླུགས་ཡ། གསུམ་བྱས་ད་གཅིག་བླུགས་ཡང་རྒྱུ། ཡང་རྒྱུ་གཅིག་ཡང་རྒྱུ་གཅིག་ལ་རི་མོ་མ་འདྲ་ཞིག་བླུགས། ཉེ་ཉེ་ཉེ། ག་རེ་ཡག་པོ་འདུག་ད་ཡག་པོ། བཞི་བདམས་པ་ཡིན། འདི་འདྲའི་རྡོག་རྡོག་ཞིག་ཨ་ཙེ་རིག་གི། འདི་འདྲའི་རྡོག་རྡོག་བཞི་བདམས་པ་ཡིན། ये मात्र तीन सेट हो गया आपको। हाँ? इतना वजन जो है ना, मात्र तीन सेट है। ཨ་ནི་ད་འདི་སྟོན་པ་ལ་རས་ཡག་སོང་ཙང་ན་བཟའ་གསུམ་མ་འདི་ཡོད་མ་རེད་ས། इतना तीन सेट है ना, 9-9 मीटर। 9-9 मीटर का 27 हो गया ना। हाँ। 3 मीटर सिर्फ एक्स्ट्रा है और कुछ नहीं। मतलब समझिए तीन सेट आपको ये हो गया। ད་འདི་འདྲ་གི་ན་བཟའ་གསུམ་འདྲ་བོ་ཆགས་ཀྱི་ཡོད་རེད་ད། इतना वजन हो जाता है इसका। ད་འདི་རས་ཡག་ག་དེ་རེད་བ། གོང་ཆེན་པོ་འདུག་གོང་ཆེ་ད། अब इसको एक हल्का वाला གཅིག་ཡང་རྒྱུ་ཉོ་དགོས་རེད་བ། རེད། एक हल्का वाला वो दो, दो, दूसरा वाला सस्ता वाला दो। ཨོ་གཟུགས་པོ་ཆེན་པོ་འདུག་ད། ཐང་གཅིག་ལ། ཨོ་ཁེ། ད་ང་ཚོ་ད་ལྟ་ཉོས་ཚར་སོང་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ལྟ་ཚོན་ཁྲ་དེ་ཚོ་དཔེ་ཡག་པོ་རག་སོང་རོ། ད་ལྟ་ཐང་ཊོ་ཊལ་རས་ཡག་ག་དེ་ཐང་བཞི་བྱས། ཨ་ནི་རས་དེ་སྐྱོ་དེ་ཐང་གཉིས་ཉོས་རེད་རོ། ད་འདི་ཆ་ཚང་ཅིག་ད་ད་ལྟ་ལ་དྭགས་ལ་པཱ་ལགས་ལ་དྭགས་འགྲོ་དུས་སྐབས་སུ་ལ་ཨ་ནི་སྟོན་པ་ལ་འདུག་སེ་ནས་འདུག་སེ་ན་བཟའ་འདུག་སེ་ཕུལ་ཡ་རེད་རོ། ལགས་སོ། ཨ་ནི་ད་ཁོང་ཚོ་སང་ཉིན་འགྲོ་ཡ་རོ། སང་ཉིན་འགྲོ་ཡ་རེད་ད་འགྲོ་རེད། སྐྱིད་པོ་བྱུང་སོང་། ཨོ་སྐྱིད་པོ་ཆགས་སོང་། ཨོ་སྐྱིད་པོ་ཆགས་སོང་། ཨེ་ཚོ་ལས་ཀ་ལས་རོ། ད་ཁོ་རང་ནམ་མཁའ་ཁོ་རང་ད་ཕར་འགྲོ་ནས་ད་འདི་བྱས་ཡིན་ཟེར་ཁོ། དགོན་པ་ནང་ལ་ད་ཁོ་རང་དེ་ཤོ་པིང་བྱེད་དེ། བྱེད་དེ་ཞོ་རུ་གོ། དངོས་གནས་ལེན་དགོས་ཟེར་ཏེ། ལེན་དགོས་ཟེར། ད་ནམ་མཁའ་འོ་དེ་ད་བྲོས་ལ་ད། མི་ཊར་ཉུང་བ་འདུག་ད། ཨ་ལས། མི་ཊར་ཉུང་དྲགས་ཤག ये इसमें चमक बहुत ज़्यादा है, आप देखिए, आप खोले नहीं है तो आपको नहीं पता चला कि मैं जब खोलूँ ना। एक टन का बना कितना मीटर जाता है? मारे, मारे। आप लोग मेरा फीका आ रहेगा। ये नहीं बनवाए सर। एक टन का तीन आधा, तीन आधा, तीन आधा मीटर। बल्ले यार, छह आदमी है ना, एक अंकल के लिए फीका और चाहिए। वो तीन आधा। ཨོ་ཁེ། ད་ང་ཚོ་ཉོས་ཚར་སོང་རོ། ད་ཆ་ཚང་ཅིག་ང་ཚོ་གི་ཐང་དྲུག་ཐོག་ཉོས་རེད་རོ། ཐང་དྲུག་ཁོ་ཚོ་གོང་ཡག་པོ་འདུག་ཡང་རྣམ་པ་ཚོ་རྗེས་མ་རྡོ་རྗེ་གདན་སླེབས་ཕྱིན་ན་ངས་ཕྱི་ལོགས་ནས་ཁྱུག་ཅིག་སྟོན་དགོས་རོ། ཁོ་ཚོ་ག་ཇེ་ཟ་ཁང་དེ་མིང་ཀལ་པ་ན། ཀལ་པ་ན་རེད་རོ། འདི་རེད་དེ། དེ་ཕྱི་ལོགས་ལ་ཤམ་ཐབས་མང་པོ་བཞག་ཡོད། ཀལ་པ་ན་ཁྲིད་དོ། ཀལ་པ་ན་རེད་དེ་མེད་གོང་དེ་རེད། ལགས་སོ། ད་ ད་དེ་ལ་ནི་དེ་ར་ཇུ་གོ་སི་རི་འདུག་ད་དེ་ཅ་ལག་ག་རེ་ཉོ་ཉོ་རེད་འདུག་ད་ང་ཚོ་བོད་པ་གི་ཡོད་དོ། ད་དེ་ལ་སི་པན་དང་ཚང་མ་རག་གི་འདུག་ད། འདུག་राजू शाम को नहीं आएगा तो हम मस्त करके सो जाएगा ना राजू। ཡ། ད་དེ་སི་པན་ང་ཚོ་བོད་པ་གི་སི་པན་དང་ཤེས་རབ་སི་པན་དང་ཚང་མ་འདུག་ད་དེ་ལ། ཡག་པོ་འདུག་ད་ང་ཚོ་ཀོ་ཀ། ཀོ་ཀ་ झटका नहीं मिला, झटका। ཇཊ་ཀ་རག་མ་སོང་། རག་མ་སོང་། ང་ལས་བསོད་ནམས་ཇཊ་ཀ་གོ་ན། ཨེ་ཀོ་ཀ། ང་ལས་བསོད་ནམས་ལ་ཇཊ་ཀ་གོ་ན་འདི་བ་ལབ་འདི་པི་ར་འདི་ན་འུ་མཛུ་གུ་ཁྱུ་ལི་ཡོད་ཇཊ་ཀ་རག་ལི་འདི་ཅི་ནས། ཇཊ་ཀ་རག་ལི། ད་ཁོ་འདི་ངག་དབང་སི་པན་དང་། ཤེས་རབ་སི་པན་དང་ཚང་མ་འདུག་ད་དེ། ནོ་ཊེ་ལ་དང་ཚང་མ། ཨ་མ་དེ་ད་ཤ་སི་པན་ཚང་མ་འདུག་ད་ཁོ་རང་། ཨ་ནི་ཁོ་རང་ར་ཇུ་ག་ཅིག་ཚོང་ཁང་རེད་རོ། དཔེ་ཡག་པོ་འདུག་ལགས་སོ། གར་ཉོས་ཟླ་བ། ཤོ་པིང་ཅི་ཅི། 550 दे दो, चलेगा। हाँ, दे, भैया लेस कर रहे हैं थोड़ा बहुत। हाँ? आप लोग यहाँ गुरु आश्रम में हैं क्या आप लोग? नहीं। हाँ, ऐसे पूजा के लिए। क्या बोला? सब वीडियोग्राफर है ना? तीर्थ यात्रा। ब्लॉगिंग, मैं ब्लॉगिंग करता हूँ। ओके। तो साथ में हमारा भाई भाई को बोल रहा है यार, सामान सब कुछ मिल रहा है। अंदर भी थोड़ा देख लो। हाँ, यहाँ टिबेटन बहुत ही फेमस ब्लॉगर है हमारे यहाँ। ये देखते हैं क्या क्या है आपका। ཨོ་ཁེ། ད་དེ་ང་ཚོ་ཐའི་ཀོ་ཧྥི། ཇ་བེ་ཇ། ཀོ་ཧྥི་ཚང་མ་འདུག་ཀོ་ཧྥི་ཚང་མ་འདུག་ཇ་བེ་ཇ་འདུག་རོ། འདི་ཡང་། གཅིག་པི་སི་གཉིས་པི་སི། དེ་ལ་ཤམ་པུ་ག་རེ་དགོས་འདུག་ཅ་ལག་ཡག་པོ་འདུག་ཡང་ཁོ་ལ། ཅ་ལག་ཡག་པོ་འདུག་ང་ཚོ་བོད་པ། ཚོང་ངན་པ་བཏང་འདུག་ཡ། འདི་གཅིག་པོ་བཞག་མི་འདུག་གས། བོད་རིགས་དང་ཡ། ཐའི་དང་རྒྱ་མི་འདི་ལ་ག་རེ་དགོས་འདུག་འདི་ཡ་སུ་ལ་བཞག་ཚང་མ་འདུག་དེ་ཀོ་ཧྥི་དང་ཚང་མ་འདུག་ཐའི་ག་ཅི་ཇ་བེ་ཇ་འདུག་ད་ཁོ་ཚོ་ འདི་གཅིག་པོ་གཅིག་ཀྱང་ཚོང་བ་འདི་རྒྱབ་ལ་འདུག་ར། རྒྱབ་ལ་འདི་གཅིག་པོ་རེད། ཧ་ལོ། ང་ཁ་ས་འདི་ནས་ཉོས་ཡིན་ཁོ་དང་། ཤེས་རབ་སི་པན་དང་ཚང་མ་ཉོས་ཡིན་འདི་ནས། ཤེས་རབ། ཐའི་ཐའི། One. One, two. ये कितना भाई? 170 दीजिए ना। སི་པན་ཞིག་ཉོས་ཡིན་ད་དེ་ཤེས་རབ་སི་པན། ངས་ཅིག་བེ་སི་ཟེར་ད་ཤེས་རབ་སི་པན། My favorite. ये ओनर है ना, मेरा दोस्त है। हाँ भैया। ये दिगलिंग से आता है ना? तो सब जानता है। हाँ। ཤེས་རབ་སི་པན། ཨོ་ཁེ། ད་ང་ཚོ་དེ་ན་བཟའ་དེ་ཁྱེར་བྱས་ནས་འགྲོ་བསྡད་རོ། ཨ་ནི་ང་བྱས། སྒང་དཀར་ཟས་འགྲོ་བསྡད་ཡོད། ད་དེ་ཁ་ཐུག་ལ་དྭགས་ལ་དེ་བྱེད་ཡོད་ད། ད་དེ་ལ་ག་རེ་ཁོ་ཚོ། དེ་ཡང་ཁྱེད་རང་རིལ་སི་བཟོ་མཁན། རྗེས་མ་འགྲོ་ཡིན་གྱི་ར། འོ་དེ་ལས། དེ་ཁོ་ཚོས་ལོ་ཀལ་སེ་ལེ་བྷི་རི་ཊི་ལ། ནམ་མཁའ་ལྗོངས། ནམ་མཁའ་ལྗོངས། མ་ལབ་གི་ཁོ་རེ། ཨོ་ཁེ། ང་ཚོ་འདི་ད་ལྟ་རྐྱང་ཕྱག་འཚལ་ས་འབྱོར་བ། འདི་བར་དུ་ཁྱིམ་འགྲོ་ཡ་རེད་ད། བསོད་ནམས་ཆེ། ངའི་རྒྱབ་ནས་ནམ་མཁའ་ལས་ཨ་མ་གི། ས་བི་ཏ་བྷ་བི་ན། ཀེ་ཀེ་ཀེ་རོ་ཡར་ལྟ་ས་གི་བུ་མོ་གཞན་པ་འདི། ད་འདི་ཕར་བཞག་རོགས་ཨ་ནི། འདི་ད་ལྟ། བསྟན་དགོས་རོགས་རྣམ་པ་ཚོ། འདི་ཤོག་ད་རེད་འདི། ཨོ་ཁེ། ད་ང་ཚོ་རོགས་པ་ཐུག་སོང་རོགས། ད་ཡིན་གྱི་རོགས་པ་ཐུག་སོང་ཡ། ད་གདམ་ག་ད་འདི་ཁོར་བསྟན་ད། ད་ཁྱོད་ལབ་ལབ། Now it's our turn. Welcome to his vlog. Jalbo Production. We met Thai new friend from his Lee and your good name? Ellie. Ellie and Tong. Yes. We just met in Thai restaurant in Bodh Gaya. They are very nice. He is welcome to Thailand นะ Yeah, sure, sure. Eat the pad thai. Yeah, สวัสดีค่ะ สวัสดีครับ สวัสดีครับ Yes. And yeah, สวัสดีค่ะ สวัสดีครับ བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། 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 Oh, thank you. ད་ང་ཚོ་དེ་ཐའི་ལེན་གྱི་ཅིག་ཟ་ཁང་སླེབས་ད་དེ་རོགས་པ་གསར་པ་ཐུག་སོང་། དེ་ནས་རྗེས་མ་ཐའི་ལེན་ལ་ཤོག་ལབ་ད་ཁོ་གི་ར། དེ་ང་ཚང་མ་དེ། ང་ཚང་མ་འགྲོ་ཡ་རེད་ད་ཐའི་ལེན་ལ། ར། མགོ་ནམ་མཁའ་ནས་བྱས་ནས། དཔེ་ཡག་པོ་འདུག་ད། ཀོ་ཕི་ཞིག་འཐུང་ག་ལེན་པ་མཉམ་དུ་རོགས་པ་ཐུག་སོང་། མོ་ད་དངོས་གནས་ཏིག་དེ་རང་རེད། ད་ཆ་དེ་བསྟན་ཞིག་འཁྲབ་མཁན་རང་རེད། ཁ་གང་འདྲ་བཟང་པོ་འདུག་མོ་མོ། รู้ไหมนุกเปิดคลิปไหนให้เขาดู དེ་འདྲ་བྱས་ནས་རྒྱ་ཡིག་ཚང་མ་བཀུག་ཡིན། ཁོས་ད་ལྟ་ལྟད་མོ་འཁྲབ་རེད་མའོ། ལྟད་མོ་འཁྲབ་རྒྱུ་རེད་ཤག་ལྟད་མོ་དེ་འཁྲབ་མཁན་དེ་མོ་རེད་ཤག་ཕར་ཕྱོགས་དེ་ར། ཕར་ཕྱོགས་དེ་རེད་ཤག་མོ་རེད། མོ་གཞས་འཁྲབ་མཁན་རེད་བ། མོ་ལྟད་མོ་འཁྲབ་མཁན་རེད་འདུག་ད། དེ་ང་ཁོས་སྟོན་སོང་ཉིན་དེ་ཨིན་ཊྲོ་ཌིའུ་སི་བྱས་སོང་ང་ཚོ་རོགས་པ་དེ་ཚོ། ཨོ་ད་ང་ཚོ་ཐའི་ལ་སླེབས་བསྡད་ཡོད། ཨ་འདི་ལས་ཀ་བྱེད་ངོ་ཤེས་མཁན་ཞིག་ཐུག་སོང་། Oh, hello. Welcome to Thai restaurant. ตักบาตร बहुत गया, สวัสดีค่ะ. สวัสดีค่ะ. เลกา Sonam. Sonam. ཏག་པ་ནི། ད་ཁོ་དེ་ལས་ཀ་བྱེད་ལ་ད། ལས་ཀ་བྱེད་དེ་ལ་ཁོ་དེ། ཨོ་ཁེ། ད་ང་ཚོ་དེ་བསྡད་ཚར་ཡིན་པ། ད་ང་ཚོ་སྐད་ཆ་བཤད་ལྷོད་ལྷོད་བྱས་ནས་ར། ཨོ་ཁེ། ད་འདི། ད་འདི་ཁོས་ཞེ་ན་སོ་ཞིག་གོན་ཟེར་ད་གི་ག་རེ་འདི། དེ་ཅི་རེད་ཟེར། ཕ་གིའི་མཁའ་དབུགས་ཡག་པོ་བྱས། མཁའ་དབུགས། མ་རེད། ཨ་ནི། སྔོན་མ་ག་རེ་འདི་གེམ་མང་པོ་དར་སོང་། པབ་ཇི་དང་ཡོད། ཨའི་ཕོན་ག་དེ་དང་གེ་མར་དེ་ཚོ་སྐད་སྐད་ཨ་ཅིག་རེད་དང་། དེ་སྐད་ཡ་ཕྱི་ལོ་ཉུང་རེད། ཨ་ལས། སྐད་དེ་མང་པོ་ཞིག་དར་སོང་། མ་རེད་སོང་སྐད་དེ། མ་རེད། ཨོ་ཁེ། ད་ང་ཚོ་ཚར་སོང་། ད་འགྲོ་ཡ་རེད། ད་དེ་རོགས་པ་གསར་པ་ཐུག་སོང་། ད་དེ་རིང་དེ་ང་ཚོ་ད་རོགས་པ་གསར་པ་ཐུག་སོང་། ད་འགྲོ་ཡ་རེད་ཤག་ང་ཚང་མ། Nice to meet you. Nice to meet you. Nice to meet you. Okay. Have a very nice trip in Buddha, Bodh Gaya. Around the world. Bye bye. National language. Yeah. Global language. Take photo or take photo. Photo. Yes, photo. པར་ཅིག་རྒྱག་པ་ལ། Oh, you can take photo with my sister นะ. Yeah. Oh, madam. Yeah, here. Bye bye. Thank you. Thank you. Have a nice trip. Thank you. Bye bye. Bye. Okay. Okay, ད་འདི་རེད། ཐའི་ལེན་དགོན་པ། ཨ་ནི་ཁོ་རང་ཚོ་ཀིང་ཡིན་ཟེར་ཏེ། The long live king. ཨ་ཀེ། འོ་འདི་གྲུ་གཟིངས་ནང་བཏང་སྟེ། ཐའི་དགོན་པ་རེད། འདི་ནང་ལོགས་འདུག་ད་ཀེ་ཧྥེ་ཡག་པོ་འདུག་ཨོ། Let's go. ད་དུས་ཕར་ལོག་འགྲོ་རོགས། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཏེ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། བོད་རྒྱལ་ལོ། ད་ཁོང་ཚོ་འགྲོ་ཡ་རེད། ནེ་པཱལ་ལ། པབ་ཇི་གི་པབ་ཇི་མོ་ཊ་དེ་རེད་དོ། པབ་ཇི། པབ་ཇི་མོ་ཊ་དེ་རེད་དོ་ད་དེ། པབ་ཇི་མོ་ཊ་དེ། ག་རེ། ཡ་དོ་ཟེར་གི། དེ་ལ་དེ་དང་། ཨ་ལེ། པབ་ཇི་མོ་ཊ་དེ་རེད་ཤག་ལ་ཡིན་རེད། ག་རེ། I got a car. ཤོག་ཛོན་ནང་འགྲོ། ཛོན་ནང་ལ། ཛོན་ནང་འགྲོ་ད་ཛོན་ལེ་རུ་དུ་ད་རྒྱབ་ནས། རེད་ཛོན། པུ་ལིས་མོ་ཊ་རེད་ཟིན་གྱི་རོ། ད་ང་ཚོ་པར་རྒྱབ་རེད་ཟེར། རོ།